ཨོ་ལྷན་རྒྱས་ཚང་མ་ངེད་ཀྱི་ཨ་ནི་ཡུ་ཊུབ་གཟིགས་མཁན་ཚང་མ་ལ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད། ཨ་ནི་ད་ག་རེ་ཟེར་དགོས་རེད། དེ་རིང་རེས་གཟའ་མིག་དམར། སྤྱི་ཟླ་8པའི་ཚེས་པ་5རེད་དོ། ད་ཁ་སང་ད་ཙི་སྐྱིད་འགྲོ་མི་འགྲོ་ཚ་ཁ་འགྲོ་ནས་བརྙན་འཕྲིན་འདྲ་ཁ་ཤས་བཀྱག་ཡིན་ད། ཅིག་ད་ཙི། ད་ག་བ་སླེབས་མེད་ན་དེ་དེ་ཙི། ད་མ་འོངས་པ་ག་བ་སླེབས་སོང་ན་དེ་དེ་ཙི་དེ་འདྲ་འདྲ་བོ་དེ་ཙི་སོ་སོ་གི་ཁ་ཐུག་ཁ་ཐུག་རྒྱག་ནས་དེ་ཙི་ཆུ་ཙི་ཆུ་ཙི་ལུས་ཐོག་ནས་ཡག་པོ་འདུག་དྲན་ནས་དེ། ཨ་ནི་ད་ད་ལྟ་རོ་སང་གི་ད་རྒྱ་གར་གི་ཨུ་ཏྲ་ཁཱན་ཌ་མངའ་སྡེ་ནང་ལ་ད་རྡ་ར་ལི་ལབ་ས་དེ་ལ་ས་ཆ་དེ་ལ་ད་གྲོང་གསེབ་ཆུང་ཆུང་ཞིག་མ་ད་རི་མགོ་ནས་མར་ཆུ་མི་གད་ཟད་པོ་ར། ཨ་ནི་རི་མགོ་ནས་མར་ཆུ་ངན་པ་ཞེ་པོ་ཅིག་བཏོན་ནས་ཨ་ནི་ད་གྲོང་གསེབ་ཕལ་ཆེར་རྩ་མེད་འདྲ་བོ་འགྲོ་ཡི་ས་རེད། ཆུ་ལོག་བརྒྱབ་ནས། ད་དེ་སང་གི་འདྲ་བོ་ད་ལྟ་ར་སང་གི་ཚ་བོ་ཚ་བོ་འདྲ་དེ་ར་དེ་རེད་གི་སང་གི་དེ་རེད། ད་ད་གིན་ཧོང་ཀོང་ད་རྒྱ་ནག་གི་མངའ་འོག་ཆགས་ཚར་བ། ད་ཧོང་ཀོང་ཟེར་བ་གྲོང་ཁྱེར་ནང་ལོགས་ལ་ད་ཆུ་འདྲ་བོ་དེ་འདྲ་མང་པོ་ཆུ་ལོག་སླེབས་ནས་དཀའ་ངལ་འདྲ་བོ་འཕྲད་དེ་བཞིན་འདུག་ཇེ་ཏོ་ད་གིན་རྒྱ་གར་གི་གྲོང་གསེབ་ད་དེ་དེ་ལ་ད་ཆུ་ལོག་དེ་འདྲ་འདྲ་བོ་ཞིག་ད་ག་རེ་ཟེར་དགོས་རེད། ཇེ་ཏོ་གི་ཁོར་ཡུག་གི་གནད་དོན་ཡོད་སྲིད་པ་རེད། གཉིས་པ་ང་རང་ཚོ་མི་གི་ལའིཕ་སི་ཊའིལ་དེ་འདྲ་ལ་ཁྱད་པར་འདུག་ཨ། ད་དེ་རིང་དེ་ཡོད་སང་གི་དང་སྦྲགས་ནས་ཟེར་ན་མི་འདུག་ད་སང་གི་གཅིག་པོ་སང་གི་ཐུང་ཐུང་ཞིག་ད་ལྟ་ཆུ་ལོག་རྒྱག་རེད། དེ་དང་འབྲེལ་ནས་གི་ད་དེ་སང་གི་རང་མ་རེད། ད་རྙིང་པ་འདྲ་བོ་ཆགས་ཚར་ཉེན་དེ་འདྲ་མང་པོ་འདུག་ད་རྒྱུ་མཚན་འདྲ་བོ་དེ་ཚོ་ང་རང་ཚོ་ཉམས་མྱོང་ཟེར་ན་མི་འདུག་ད་ང་ཚོ་ལོ་རྒྱུས་བཤད་ཐུབ་པ་ཞིག་ཡོད་ཉེན་མ་རེད་ནོ་ལ། ད་མི་སེར་ལ་ཉམས་མྱོང་མང་པོ་ཟེར་མི་གི་མང་པོ་ཐུག་སླེབས་ཚར་ར། འོ་དེ་ཚོ་མ་ཞིག་དེ་དེ་མདོར་བསྡུས་མདོར་བསྡུས་མ་བཤད་ན་སོང་སོང་། ད་ང་རང་ཚོ་ཁོར་ཡུག་དེ་བཙོག་པ་ཆགས་འགྲོ་བ་རེད། ཆུ་བཙོག་པ་ཆགས་བ་རེད། ཨ་ནི་རླུང་བཙོག་པ་ཆགས་བ་རེད། ཨ་ནི་ད་འབྱུང་བའི་གི་གནོད་པ། ཨ་ནི་ས་ཡོམ་རྒྱག་ཡ་ལ་སོགས་པ། ཨ་ནི་ཆུ་ལོག་རྒྱག་ཡ་ལ་སོགས་པ། ཨ་ནི་མཚོ་དེ་ཚོ་ཡ་ཆུ་རུ་འགྲོ་ཡ་ལ་སོགས་པ། ད་འདྲ་མི་འདྲ་མི་མང་པོ་བཤད་ཉེན་འདུག་དེ་ཚོ་ལ། ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་གི་ཡོད། ཨ་ནི་འདྲ་དེ་འདྲའི་བྱེད་ཉེན་མང་པོ་འདུག་ད་ཡིན་ནོ་ལ་ང་རང་ཚོ་གཙོ་བོ་གཙོ་བོ་དེ་ག་རེ་བྱེད་ཡ་ཡོད་རེད་ཟེར་ན། ཨ་ནི་ང་རང་ཚོ་མི་སྒེར་སོ་སོ། ཨ་ནི་ཨིན་ཌི་བི་ཇུ་ལ་འདུག་མི་སྒེར་སོ་སོ་གིས་ཨ་ནི་ག་རེ་བྱས་ཡོད་རེད། ཨ་ནི་ཁྱོད་རང་གིས་དོན་དག་མེད་ནས་ཨ་ནི་ཅ་ལག་མང་པོ་མ་ཉོ། ཤོ་པིང་མང་པོ་མ་བྱས། པེ་ཤ་ཁྱོད་རང་གི་རེད། ཁྱོད་རང་དཀའ་ལས་རྒྱག་ལས་ཀ་རྒྱག་ལས་ཀ་བྱེད་ཡོད་ན་ག་ད་ག་རེ་བྱེད་པེ་ཤ་ཡོད་དགོས་ན་བཟོ་དགོས་རེད་ནོ་ལ། ད་ཅ་ལག་ཚོད་ལས་བརྒལ་བ་ཉོ་ཡ་ལ་སོགས་པ་དེ་ཚོ་ད་ཨ་མ་ཛོན་ལ་དེ་ནང་ནས་ཅ་ལག་མ་སོ་སོ་ཁ་པར་གནས་ཐོག་ན་ད་པེ་ཤ་དེ་ཚོ་ཡོད་ན་ག་རེ་དགོས་དགོས་སྐྱེ་ཡོང་གི་འདུག་ད་ཨ་མ་ཛོན་གཅིག་པོ་མ་རེད། ད་དེ་རྒྱ་མི་གི་དེ་འདྲའི་དེ་ཨེབ་ཅིག་ཡོད་རེད། དེ་ཨ་རི་ལ་སླེབས་ནས་ལོ་ལྔ་དྲུག་ཅིག་རེད། ད་ཅ་ལག་ཞེ་པོ་ཅིག་ད་ཅ་ལག་གླུད་འདྲ་རྐྱང་ཆོར། ད་ཅ་ལག་བཙོག་པོ་ག་རེ་ཟེར་དགོས་རེད། རྒྱུ་ཆ་ཡག་པོ་མེད་འགྱོ། རྒྱ་མི་གི་བཟོ་འགྱོ་དེ་ཚོ། ད་རྒྱ་མི་བཟོ་འགྱོ་ནོ་ཡག་པོ་ཡོད་ཉེ་ཡོད། ད་ཡོད་ཡག་པོ་དེ་ཚོ་དེ་ཀམ་པ་ནི་དེ་སྤྲད་མི་འདུག་ད་མི་གི་ནི་བཟོ་གྲྭ་ནས་བཟོ་ནས་ཁ་ཐུག་དེ་ཕྱི་རྒྱལ་གཏོང་དགོས་ཟེར་ར། ཨ་ནི་དེ་བྱས་ནས་ད་མི་དཀྱིལ་མ་ཚོ་དགའ་པོ་ཞེ་པོ་བྱས། ཨ་ནི་པར་ནང་སྙིང་རྗེ་མོ་ཡོད་ར། ད་ལག་པ་ལེན་ན་ཅ་ལག་གླུད་འདྲ་པོ་རེད། ཅ་ལག་ཡག་པོ་ཞེ་དྲག་ཡོད་མ་རེད། ད་མང་ཆེ་ད་ཅ་ལག་རྒྱུ་ཆ་ཡག་པོ་མེད་འགྱོ། ཨ་ནི་ག་རེ་ཟེར་ད་བདུན་ཕྲག་12དུག་ལོག་དེ་གས་ན་ཨ་ནི་ཡོང་རྒྱུ་གས་ཉེན་མ་འདུག་ད་ཅ་ལག་རྒྱུ་ཆ་ཡག་པོ་དེ་ཉོ་བ་ཡིན་ན་ཨ་ནི་སོ་སོ་གི་ལོ་གཉིས་འགྲོ་ན་ལོ་གསུམ་འགྲོ་ན་ཆུ་བཀྲུ་གི་བཀྲུ་གི་ད་ལྟ་སྡུག་ཅག་ཆགས་ཡ་ཡོད་མ་རེད། ཨ་ནི་ཡག་པོ་བསྡད་འདུག་ར། དེ་འདྲའི་འདྲ་པོ་བྱས་ནས་ད་ང་ཚོ་འགྲོ་བ་ཡོད་དང་ཁོར་ཡུག་དང་ཨ་ནི་ཁོར་ཡུག་སྲུང་སྐྱོབ་བྱེད་ཡ་ལ་ཡིན་གཅིག་མིན་གཅིག་པེ་ཤ་དུང་ཕྱུར་མང་པོ་དང་ཡང་ན་འབུམ་འབུམ་དགོས་ཡ་ཡོད་མ་རེད། སོ་སོ་མི་གཅིག་གཅིག་ངོས་ནས་ཨ་ནི་ད་དུག་ལོག་ཟེར་ན་མི་འདུག་ཧང་གར་ཟེར་ན་མི་འདུག་དེ་ཚོ་དེ་ཡག་པོ་ཅིག་ཉོ་རྒྱུ་བྱས། ཨ་ནི་མང་པོ་མི་དགོས་པ་བྱས། འོ་དེ་འདྲའི་བྱས་ན་ཐོག་ན་ཨ་ནི་ཁོར་ཡུག་སྲུང་སྐྱོབ་ལ་ཕན་གི་རེད་དྲན་གི་འདུག་ང་རང་གི་སོ་སོས་ད་ཡང་ཚན་རིག་དང་མཐུན་མི་མཐུན་ཧ་གོ་མེད་ད། ད་ཚོང་པ་ཚོ་ག་རེ་ཡོད་རེད། ཀམ་པ་ནི་ཆེན་པོ་ཚོ་ད་ཨ་མ་ཛོན་ལ་སོ་ད་ཧ་ལས་པ་ཆེན་པོ་རེད་པ། ད་འཛམ་བུ་གླིང་གི་ལ་ད་ཡོད་ན་མེད་ན་རེད་པ། འོ་དེ་ཚོ་བྲིས་དུས་ག་རེ་ད་སུ་ག་ཐོ་སྣ་ཁ་འདྲ་མི་འདྲ་དེ་ག་ཐོ་བྱས་ཡོད་ད། ཁོར་ཡུག་སྲུང་སྐྱོབ་ལ་ད་རོགས་པ་བྱེད་འོས་ལབ་པ་རེད་ན་ཞེ་པོ་ཞེ་པོ་བྱེད་ཐུབ་མ་རེད་ད། ཁོར་ཡུག་སྲུང་སྐྱོབ་དངོས་གནས་དེ་མི་སོ་སོ་གིས་བྱས་རེད། ཨ་ནི་ད་ང་རང་ཚོ་ད་ལྟ་དེ་རྒྱ་གར་ལ་ཆུ་ལོག་རྒྱུག་ས་དེ་དང་འདྲ་ནས་མ་བཤད་ན་ཨ་ནི་ང་རང་ཚོ་བོད་ལ་ཆུ་ལོག་དཔེ་མང་པོ་ཡོང་གི་ཡོད་རེད། ཨ་ནི་ང་རང་ཚོ་ཉམས་མྱོང་ཆེ། ང་རང་ཚོ་བོད་ལ་བསྡད་ཡ་ཆུང་ཆུང་སྐབས་སུ་ལ་ཨ་ནི་ཆུ་ལོག་དེ་འདྲ་ཡོང་གི་རེད། ད་དེ་དེ་དུས་སྐབས་སུ་ལ་རྒྱ་ཆུ་དུ་བ་ནས་འགོ་བཙུགས་འགྱུར། ད་1900 རྒྱ་ཆུ་མ་དང་90དུ་བ། 90དུ་བ་ནས་འགོ་བཙུགས་འགྱུར་རེད། ཨ་ནི་ད་ང་རང་ཚོ་ཡུལ་ལ་མ་གཙང་པོ་ཆེན་པོ་ཞིག་འགྲོ་གི་ཡོད་རེད། དེ་ལ་དཔེ་བཞག་ནས་བཤད་པ་ཡིན། ད་ང་རང་ཉམས་མྱོང་དུ་བཤད་དགོས་ར། མི་ཕལ་ཆེར་ཚུར་ཤོག་བརྙན་འཕྲིན་ཐུག་མ་ཐུག་དེ་དུས་སྐབས་སྐྱེན་པོ་རེད་བ། ད་དེ་དུས་སྐབས་སུ་ལ་ཆུ་དེ་བརྒྱུད་ནས་མ་ཚང་མ་ཆུ་དེ་གཡས་གཡོན་ལ་རྩྭ་དང་ཨ་ནི་རི་དེ་འདྲ་སྙིང་རྗེ་མོ་རེད། ཆུ་དེ་ཁྱོན་ནས་གི་ག་རེ་ཟ། ཡ་ དེ་ཚོ་ནང་བཞིན་ཆུ་ལོག་བརྒྱུད་ནས་ཡ་ཆེན་པོ་ཆགས་ཡ་གི་ག་རེ་ཟ། ཕལ་ཆེར་ལོ་རྒྱུས་མི་འདུག་མེད་པ་རྒྱུ་མཚན་ག་རེ། ཆུ་དེ་ཡ་ཡི་ཚང་མ་སྤང་དེ་འདྲའི་རྩྭ་དེ་འདྲའི་ཡང་ན་བྲག་རི་མ་ལུད་མ་འགྱོ་སྔས་མ་ག་རེ་ཡིན་པ་དེ་ཡག་པོ་བྱས་བསྡད་འདི་ཉོས་དེ་རེད་རེད། ད་90་ཐུབ་པ་ལ་ཨ་ནི་ཆུ་ལོག་ཅིག་སླེབས་ནས་ཆུ་ཁ་ལས་པ་ཉི་མ་གཉིས་སོ་གཅིག་ལ་ཆུ་ནས་གསོམ་པ་པུ་ར་སྟེ་ཨ་ནི་ལམ་པུ་ར་ལུད་ནས་རི་བསྐོར་ནས་འགྲོ་དགོས་ཆགས་རེད། དེའི་སྔོན་ལ་ཆུ་དེ་ཆེན་པོ་ཆགས་པའི་གི་ཆུ་དེ་ཨ་སྐྱོ་པ་སྐྱོ་དོ་རེད། ཡ་མ་དེ་སྐྱོ་མཚོ་ལ་དེ་ཚོ་འགྲོ་གི་ཡོད་རེད་མ་ཤེས། སྤྱི་ཐོག་ནས་ཆུ་དེ་ཡ་ཆེན་པོ་དགོས་ནས་གི་ཨ་ནི་དེ་ཡ་ཡ་གི་ཁོར་ཡུག་བཙོག་པོ་བཟོ་བྱས་ཁྱོན་ནས་ཐུབ་ཡ་ཡོད་མ་རེད། དཔེ་ལྟ་ནང་བཞིན་ད་ང་རང་ཉམས་མྱོང་རེད། ད་ང་རང་མིག་ཏུ་གི་ཐུག་བ་ད་ཡོད། དེ་ཕ་ཚེ་ཚེ་གར་སོ་བ་ཅིག་ཅིག་བརྙན་འཕྲིན་ལྟ་ཡ་དོ་དེ་འདྲའི་ལ་སོགས་པའི་གི་ལོ་རྒྱུས་མ་རེད། ད་མི་གཅིག་གི་རེ་ཌི་ཡོ་ནང་བཤད་ནས་དེ་གོ་རྒྱུ་ཡོད་མ་རེད། ང་རང་མིག་གི་ཐུག་ཡ་དེ། ད་དེ་འདྲའི་ཡ་ཡ་ཅན་ལྗིད་ཁོག་ཨ་ནི་ལུང་པ་ཡ་ཡ་ཙ་རུ་ཙི་ར་ཚང་མ་ལ་ཆུ་དུ་ཡི་གེ་རི་སྒང་ལ་ཆར་པ་ཤུགས་ཆེན་པོ་འབབ་ན་མ་ལང་ཚང་མ་ཆུ་རྒྱུག་ནས་ཨ་ནི་ཞིང་ཁ་དེ་ཡ་དོ་ཨ་ནི་གྲོང་པ་ཚང་མ་དེ་ནས་འགྲོ་ཡ་ལ་སོགས་པ་དེ་འདྲའི་དཀའ་ངལ་དེ་མང་པོ་འཕྲད་བསྡད་ཡོད་དོ། ད་དེ་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བ་ཡོད་རེད་དྲན་གི་འདུག་ད་ང་ཚོ་དེ་ཚོ་མོ་ཊ་ཡིན་ནོ་རེད། སྦག་སྦག་ཡིན་ནོ་རེད། ཨ་ནི་གློག་གི་འགྲོ་ཡ་ཞིག་བཟོ་སོ། ད་གློག་གི་འགྲོ་ཡ་དེ་ཡག་པོ་རེད། ཁོར་ཡུག་ལ་གནོད་མ་རེད་ཟེར་ན། དེ་འདྲ་རྡོག་རྡོག་ལ་ཁོར་ཡུག་ལ་གཅིག་པ་རེད་དྲན་གི་འདུག་ང་རང་ལྟ་ན། ད་དེ་གློག་གི་ང་རང་སོ་ནས་ད་གློག་གི་མེ་དེ་ད་གློག་ཟ་ས་དེ་དེ་ད་དེ་དགོས་ར་ཡིན་གྱི་གི་བེ་ཊི་རི་ལབ་འདུག་ཨ་ནི་ང་རང་སོ་ད་གློག་མེ་ལབ་ཡ་བ་ར་དེ་ལབ་ར་བོད་སྐད་ལ། འོ་དེ་དེ་ས་ཡ་གི་དེ་རྫས་ག་བཟོ་བ་རེད། དེ་ཡོ་ས་ཆ་ད་བོད་ཀྱི་ས་ཆ་ལ་མང་པོ་འདུག་ཨ་ནི་རི་པོ་ར་སྔོ་བོ་ར། འོ་དེ་བྱས་དེ་ཁོར་ཡུག་བཙོག་པ་བཟོ། ཨ་ནི་རི་དེ་ཚོ་བཙོག་པ་བཟོ། ཆུ་བཙོག་པ་བཟོ། ཨ་ནི་དེ་ནི་མ་ཁོར་ཡུག་ཏག་ཏག་མ་བསྡད་དེ་འདྲ་ལ་ད་འགྲོ་བ་ཡོད་ར། འོ་དེ་བྱས་དེ་སྐོར་ལ་ཨ་ནི་ད་ང་རང་སོ་མི་སྒེར་སོ་སོ་གི་དེ་ཟེར་དེ་ཟེར་ད་ང་རང་སོ་བོད་པ་དང་ཉུང་ཉུང་རེད། ད་ཡིན་ན་ལ་ད་སོ་སོ་གི་གྲོགས་པོ་གྲོགས་མོ། ཨ་ནི་ཕ་གར་སོ་གོ་ར་གོ་ད་ལ་ཀ་ལེ་རོ་རོགས་པ་ལ་དེ་འདྲའི་དེ་འདྲའི་འདྲ་བའི་འགྲེལ་བཤད་རྒྱག་ན་ཁ་ཤས་ཁ་ཤས་ནོར་བ་འགྲོ་སྲིད་ཡོད་རེད། ད་འོ་དེ་བདེན་པ་རེད་སོང་ནས་དེ་འདྲའི་བྱེད་སྲིད་པ་ར། འོ་དེ་འདྲའི་འདྲ་པོ་རེད་དྲན་གི་འདུག་ད་དེ་འདྲའི་འདྲ་པོ་ཡིན། ཨ་ནི་གར་སོ་གོ་རེད། ད་གསར་འགྱུར་མང་པོ་ཞིག་ཡིན་པ་འདྲ་པོ་ཆགས་འགྲོ་འདུག་ར། དེ་ནི་དེ་ལ་ཀ་འགྲོ་དེ་སྐོར་ལ་དུས་ཚོད་ཏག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 ་ད་བཤད་ཐུབ་མ་ར། ད་བཤད་ན་གལ་ཡོད་མ་གཅིག་གསར་འགྱུར་དེ་རིགས་རྡོག་རྡོག་ཅིག་བལྟས་ནས་དེ་སྐར་མ་2་སོ་རེད། སྐར་མ་2་སོ་དེ་བཤད་ན་ཞེ་དྲག་ཞེ་དྲག་ཆོད་མི་འདུག་ཨ་ནི་རྫོང་ཚོ་ལ་ད་གལ་ཆེན་པོ་འདུག་སོང་ན་ཅིག་དེ་བཤད་འོས། ཨ་ནི་ད་ད་རེས་ང་རང་གི་གར་ས་བོད་ཀྱི་རྒྱ་ནག་གི་ད་དེ་ད་མཁན་པོ་ཞིག་མིན་འདུག་མི་འདུག་ད་རྒྱ་ནག་ཧ་ཤང་ཞིག་ལ་དཀའ་ངལ་འཕྲད་འདུག་དེའི་སྐོར་ལ་ཅིག་བཤད་དགོས་སོ། དེའི་སྐོར་ལ་ཡང་ད་བཤད་ཡ་མེད། ག་ཡ་ཟེར་ན་དེའི་སྐོར་ནས་མར་འཕྲོས་ནས་ང་རང་ཚོ་བོད་པ་ནང་ལ་ད་དཀའ་ངལ་མང་པོ་འདུག་ཨ། དེ་འདྲའི་འདྲ་པོ་ད་ཅིག་ད་བླ་མ་རྒྱུ་ཆེན་པོ་ཆགས་གར་ས། ཨ་ནི་ལྗིད་ཁོག་རེ་རྙོག་དྲ་འདྲ་མི་འདྲ་མང་པོ་བྱས། ད་དེ་ང་རང་ཚོ་ང་རང་ཡིན་ན་ད་བླ་མ་མང་པོ་ཟེར་ན་དབང་འདྲ་པོ་ཞུ། ཨ་ནི་ཆོས་འདྲ་པོ་མང་པོ་དེ་བྱས་ས་གི་ནང་ལ་ཡོད། དེ་འདྲའི་འདྲ་མི་འདྲ་ཕར་ཚུར་ཚུར། ཨ་ནི་དེ་སྡིག་པ་བསགས་ཉེན་ཁ་འདུག་དེ་བྱེད་དུས་དེ་བྱེད་ཡ་མེད། ཨ་ནི་ད་ཚང་མས་སྲིད་དོ། ཨ་ནི་ད་ལྟ་བརྙན་འཕྲིན་ལྟ་ཡ་ཡོད་རེད། ད་དེ་ལོ་རྒྱུས་མང་པོ་སྒྲུང་མང་པོ་འདུག་ཨ། སོ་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 སྲིད་ན་ཡག་པོ་འདུག་དྲན་སོང་། དེ་ངས་མ་ཞིག་བཤད་དགོས་ས་ཁ་སང་ངས་ཞིག་བཤད་དགོས་ས་གསར་འགྱུར་དེ་ཞེ་པོ་འགྲོ་གི་འདུག་ཨ་ནི་བཤད་མེད། ད་ལྟ་འདི་སྡིག་པ་བསགས་རོགས་འདྲ་པོ་རེད། ཨ་ནི་བཤད་ན་ཆོ་མི་འདུག་ང་རང་གི་སོ་སོར་ད་ང་རང་བཤད་ཡ་མེད། ཨ་ནི་ད་རྒྱ་ནག་ནང་ད་ཅིག་གཞན་དག་འགྱུར་བ་ནི་ད་ཞི་ཅིན་ཕིང་ནི་ཚུར་བལྟས་ས་སོ། ཨ་ནི་ཞེ་པོ་ཞེ་པོ་ད་དེ་ངེད་ལ་བཤད་མཁན་མང་པོ་ད་རྒྱ་ནག་གི་ལོ་རྒྱུས་མཁས་པ་ཚོ་ཤེས་གི་འདུག་ཨ་ནི་ཞེ་པོ་ཞེ་པོ་འགྱུར་བ་འགྲོ་གི་མ་ལས་ཀ་རོ་ལ་ད་ག་ལེ་ག་ལེ་མ་ཤེས། ད་ག་ལེ་ག་ལེ་ད་འཛམ་བུ་གླིང་ཚང་མ་འགྱུར་བ་འགྲོ་དུས་ར། འོ་དེ་འདྲའི་འདྲ་བོ་རེད། ཨ་ནི་ད་གསར་འགྱུར་དམིགས་བསལ་གི་ནི་དེ་འདྲའི་འདྲ་བོ་བལྟས་སོང་ན་ད་ཐུག་ཐུག་སྐར་མ་2་སོ་ཡོད་ན་འདི་ནང་བླུག་ཐོག་ལྟ་བུ་ཡེ་སེ་བླུག་ཡ་ཡེ་སེ། ཨ་ནི་གསར་འགྱུར་ཅིག་ཆ་ཚོ་བ་ཞིག་ཟ་བ་ར་དེ་འདྲའི་བྱས་ནི་ད་ང་ཚོ་ད་པར་བྱས་ད་དེ་ལས་ཀ་བྱས་ལས་ཀ་སོ་སོ་ལས་ཀ་བྱེད་དགོས་ར། དེ་འདྲའི་བྱས་ནས་བཤད་ཐུབ་མ་ར། དེ་ན་ཉིན་ནང་ཆིག་ཟིག་ཆིག་ཟིག་ད་ངས་མ་བལྟས་ཡ་ནང་བཞིན་དེ་དེ་ཟིག་བཤད་ཐུབ་ལྟ་བུ་ཡེ་སེ། ད་དེ་སོགས་མ་གཞི་ནས་གང་ད་ཁོར་ཡུག་དང་འབྲེལ་བ་ཡོད་ནང་མེད་ནང་ད་གང་ད་ད་ལོ་དམིགས་བསལ་གྱི་ག་རེ་འདུག་ཟེར་ན་ང་རང་ཚོ་ད་བརྙན་འཕྲིན་ཚང་མ་མཐོང་གི་བ་ར། ཨ་ནི་ས་ཡོམ་མང་པོ་རྒྱག་བསྡད་ལ་སོགས་པ་ད་རི་དེ་ཡ་མེ་འབར་ཡ་ཝོ་ཁེ་ནོ་ཡིན་ན་གཅིག་ལབ་འདུག་ཨིན་ཇི་སྐད་ལ། ད་དེ་དམིགས་བསལ་ང་དོ་སྣང་དཔེ་མང་པོ་བྱུང་སོང་། ངས་མ་ངས་མ་རི་ཚ་གཅིག་ཟིག་གཉིས་ཟིག་རི་ལ་མེ་འབར་བསྡད་ཡ་འདྲ་བོ་དེ་འདྲའི་ད་ལོ་ལྔ་དྲུག་རེ་ཞིག་གཅིག་གཅིག་ཡིན་འདུག་ད་ལོ་ལོ་གཅིག་གི་ནང་ཕལ་ཆེར་འཛམ་བུ་གླིང་ཤར་ལྷོ་ནུབ་བྱང་གླིང་ཕྲན་ཚང་མ་ལ་བཅུག་སོང་ས་སོ། དམིགས་བསལ་ང་རང་དོ་སྣང་བྱུང་སོང་། ད་རི་མགོ་ནས་མེ་འབར་ནས་ཅིག་བྱས་བསྡད་ས་འགུལ་རྒྱག་བསྡད་ལ་སོགས་པ་ད་དམག་ཡོང་བསྡད་ལ་སོགས་པ་ད་དམག་དང་ང་རང་ཚོ་མི་གི་སོ་སོ་གི་ལག་པ་རེད་བ། མི་ཚང་མ་སོ་སོ་སེམས་པ་འཁྲུག་ནོར་བ་མ་འགྲོ་ཅིག་དེ་དམག་ཕར་རྒྱག་ཚུར་རྒྱག་བྱས་བསྡད། ཨ་ནི་དམིགས་བསལ་དམག་གི་སྐོར་ལ་བྱས་ན་ད་གིན་ང་བརྙན་འཕྲིན་ཞིག་ཐུག་སོང་ད། 2023་ནས་བྱས་ནས་ཨ་ནི་ད་འཛམ་བུ་གླིང་རྒྱལ་ཁབ་སྟོབས་ཆེ་ཚང་མས་གི་ཨ་ནི་ད་སོ་སོ་གི་ལག་ཆ་ཡར་རྒྱས་བཏང་ནས་ལག་ཆ་གི་སྐོར་ལ་ད་དཔེ་ཆ་མ་རྩ་མང་པོ་བྱས་དཔེ་མི་སྲིད་གི་འཕར་ཤག་ཟེར་ནས་ འོ་དེ་འདྲའི་བཤད་མཁན་ཞིག་བྱུང་སོང་། ཨ་ནི་དེ་ད་དངོས་ཡོད་གནས་ཚུལ་འདྲ་བོ་ཡིན་ས་རེད། ད་དེ་འཇར་མ་ནི་ནས་འགོ་བཙུགས་ནས་ད་ཕར་ནས་ཞེ་པོ་ཞིག་ཕར་འདི་འདུག་ད་ཨ་རི་དང་ཚང་མ་ད་རྒྱ་ནག་དང་ཚང་མ་ད་ཞེ་པོ་ཞིག་ཕར་རྒྱ་ནག་དང་ད་ར་ཤི་ཡ་དང་དེ་ཚོ་ད་སྐད་ཆ་གསལ་པོ་ཞེ་དྲག་ཡོད་མ་རེད། ད་ཧོང་གཙོ་བོ་འདྲ་དེ་སུ་ཙི་ཞིག་མི་ཤེས། དངོས་གནས་ཀྱི་ཧ་གོ་ཡ་ཡོད་མ་རེད། ད་ཨ་རི་འདྲ་བོ་ཡིན་ན་ད་དེ་ཚོ་ཁ་གསལ་པོ་ཡིན་པའི་སྐད་ཆ་རེད། ད་ཡོ་རོབ་དེ་ཚོ་ལ་ཨ་ནི་ཞེ་པོ་ཞིག་པ་བྱ་སྲིད་འདུག་ད་ང་རང་ཚོ་ལག་ཆ་ཞེ་པོ་ཞེ་པོ་བཟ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 ོ་བྱས་ན་ཞེ་པོ་ཞེ་པོ་ད་ག་རེ་ཟ། ད་རྒྱལ་ཁབ་སོ་སོ་གི་ད་དེ་མ་རྩ་བཙུགས་ཡིན་ལ་ནི་པ་དེ་ཡོད་ར། གཉིས་པ་དེ་ལ་ད་ལག་ཆ་བཟོ་མཁན་དེ་ཚོ་གཞུང་རང་མ་རེད། དེ་དྲང་པོ་བཤད་ན་ད་སྒེར་གྱི་ཟེར་ན་མི་འདུག་ད་དེ་འདྲའི་བཟོ་གྲྭ་འདུག་བ། དེ་འདྲའི་གི་དེ་འདྲའི་འདྲ་བོ་བཟོ་ཨ་ནི་གཞུང་ལ་ངོ་སྤྲོད་བྱས་ནས་ཨ་ནི་དེ་འདྲའི་དེ་འདྲའི་བཙོང་གི་འདུག་ཨ་རི་འདྲ་བོ་ཡིན་ན་ད་ལུང་པ་གཞན་དག་ཧ་གོ་མེད་ད། དེ་བྱས་དུས་སྐོར་ལ་ད་འཛམ་གླིང་དེ་ག་རེ་ཟེར་དགོས་རེད་ག་དེ་ཚོ་ཉེན་ཁ་ཚ་བོ་དང་ཨ་ནི་དེ་ཚོ་ག་ས་ག་ནས་གི་ད་དེ་ཚོ། ཚན་རིག་ཡར་རྒྱས་འགྲོ་ད་ཟ་ཡ་ལྟོ་ཡ་དོ་ཅིག་ང་རང་ཚོ་དུག་ལོག་དོ་ད་ཁྲ་ཁྲ་སི་སི་ལ་གོ་ར་ད་མེ་ཊི་རི་ཡལ་དེ་ཚོ་དོ་དཔེ་མི་སྲིད་མཁན་འགྲོ་ཡ་ར་ཡིན་ནོ། ད་མི་གི་སེམས་པ་དེ་ད་རྒྱ་ཤིང་འདྲ་བོ་རྒྱག་ནས་ངས་མ་མ་ཤེས་གཉིས་པས་ད་དེ་འདྲའི་འདྲ་བོ་ཞིག་ད་ཡོད་ཡ་གི་ཉེན་ཁ་ཡོད་སྲིད་པ་ཞིག་ར། ད་ཉེན་ཁ་ད་ར་ཤི་ཡ་གི་ཨ་ནི་ཡུ་ཁུ་རེན་དང་དམག་མཚམས་འཇོག་བྱས་ལ་ད་ལྟ་ཁས་ལེན་བྱེད་གི་མི་འདུག་དེ་མ་བྱས་དུས་གོ་ལ་ད་ཨ་རི་གི་མཚོ་གི་བར་ནས་འགྲོ་མཁན་ད་རྡུལ་ཕྲན་གི་གྲུ་གཟིངས་གཉིས་བཏང་བ་རེད། ད་ཁ་ཤས་གི་ད་རྡུལ་ཕྲན་གི་འགྲོ་མཁན་གྲུ་གཟིངས་ཤིག་འདུག་ཡོད། རྡུལ་ཕྲན་མཚོན་ཆ་ཁྱེར་འགྲོ་མཁན་ལ་དབྱེ་བ་གཉིས་འདུག་དེ་ང་ཚོ་འཁྲུག་ཡ་མི་འདུག་རྡུལ་ཕྲན་གི་འགྲོ་མཁན་དེ་ལ་དེ་རྡུལ་ཕྲན་གི་རྫས་དེ་ནང་གཅིག་བླུགས་ཚར་སོང་ན་ལོ་20 30་ལ་ད་ཕལ་ཆེར་ཁ་ལོ་ས་སྣུམ་འདྲ་པོ་བླུགས་དགོས་ས་མ་རེད། དེ་གི་རྫས་དེ་གི་འགྲོ་དེ་ཡིན་ས་རེད། ག་ཟེར་ན་ཁོ་མཚོ་གི་བར་ལ་ཉ་ནང་བཞིན་འདྲ་པོ་ཞིག་འདུག་ཉ་ནག་པོ་ཆེན་པོ་ཞིག་འདུག་འོ་དཔེ་དེ་དང་གཅིག་པ་གཅིག་རྐྱང་འདྲ་ཞིག་ཡོད་རེད། དམིགས་བསལ་གི་དེ་སྒོ་ལ་ཡ་གྲུ་གཟིངས་གཞན་དག་ནི་ཕྱི་ཁ་ལ་ཕར་བལྟས་ནས་ང་ཚོ་ཐག་ལེ་ནང་བཞིན་འདྲ་པོ་ཞིག་ར་ཐག་པ་འདྲ་པོ་ཞིག་ལེ་ལེ་ཅིག་མགོ་ལ་མི་བསྡད་ནས་འགྲོ་གི་ཡོད་ར། ད་ད་ལྟ་གྲུ་གཟིངས་དེ་ཉ་ནང་བཞིན་ཆུ་གི་བར་ཟླ་བ་དང་ཟླ་བ་ལོ་དང་ལོ་བསྡད་ཐུབ་མཁན་ཨ་ནི་དེ་འདྲས་ཅིག་རེད། ད་ཡོད་ཁ་ཤས་ཀྱི་དེ་རྡུལ་ཕྲན་གྱི་འགྲོ་མཁན་དེ་ལ་ཨ་ནི་ཁོ་རྡུལ་ཕྲན་དེ་ནང་ལ་གཅིག་བླུགས་ཚར་སོང་ན་རྫས་དེ་གཅིག་བླུགས་ཚར་སོང་ན་ཨ་ནི་ལོ་20 15་དེ་འདྲས་ལ་བླུགས་དགོས་མ་རེད། ད་ཁོ་མཚོ་གི་བར་ལ་ཡར་མར་ག་འགྲོ་འགྲོ་རེད་ལབ་འདུག་ཡོད་རྡུལ་ཕྲན་ཁྱེར་མཁན་གྱི་དེ་ཡིན་ན། ཨ་ནི་ང་ཚོ་ད་གནམ་གྲུ་མགོ་ནས་ཡིན་ནོ་རེད། སོ་སོ་ས་ལ་བཞག་ནས་མེ་ཤུགས་འཕུར་མདའ་གཏོང་ཡ་འདུག་དེ་ནང་བཞིན་གྱི་ཁྱེར་བསྡད་ཡོད་རེད། ཁོ་རང་གི་ད་ཁོག་པའི་ནང་ལ། ད་དམག་འདྲ་བོ་བྱུང་ན་ཨ་ནི་མཚོ་གི་བར་ནས་ལུང་པ་དེ་ལ་ཐག་ཉེ་བོ་ཅིག་ལ་འགྲོ་ནས་ཨ་ནི་ཕར་གཡུག་ཡ་གི་དེ་འདུག་ཨ། འོ་དེ་གཡུག་གི་འདུག་ཨ། འོ་དེ་འདྲའི་འདྲ་བོ་ཁྱེར་མཁན་ཡིན་དོ། ད་དེ་སྲིད་པ་མི་འདུག་ར། ད་ར་ཤི་ཡ་དང་ཐག་ཉེ་བོ་ཡོད་ས་ཅིག་ལ་འགྲོ་ཡ་སྲིད་འདུག་ཨ། ད་དེ་ཚོ་ཡག་པོ་མ་རེད། ང་ཚོ་འཛམ་གླིང་གི་ད་འཁྲུག་པར་མི་དགའ་མཁན་ཞིག་ན་ཡག་པོ་མ་རེད། དེ་ཚོ་དཔེ་ཉེན་ཁ་ཚ་པོ། ད་དེ་ཚོ་འགྲིག་མ་འགྲིག་དངོས་གནས་གི་ཅིག་བྱུང་ན་ཕར་ཕྱོགས་དེ་མི་སྐྱ་ཆ་ཚ་པོ་ཅིག་བྱུང་ན་ཚུར་བྱུང་གི་ར། ཚུར་བྱུང་ན་ཕར་བྱུང་གི་ར། དེ་འདྲའི་ཅིག་བྱས་ན་ད་རྡུལ་ཕྲན་ཟེར་ཡ་དེ་དཔེ་མི་སྲིད་གི་སྡུག་ཅག་རེད་བ། ད་ང་རང་ཚོ་མི་དང་སེམས་ཅན་དང་ད་ཁོར་ཡུག་དང་ཚང་མ་ལ་དཔེ་མི་སྲིད་གི་བཙོག་པོ་རེད། ཧ་ལས་པ་གི་བཙོག་པ། ད་ཁ་རྒྱག་པ་བཤད་རྡུལ་ཕྲན་ཡོད་རྡུལ་ཕྲན་ཡོད། རྒྱ་གར་དང་པ་ཀི་སི་ཐན་ཚང་མ་ལ་བཤད་གི་འདུག་བརྙན་འཕྲིན་ནང་ལ། ད་བཤད་ཅིག་ཁ་རྒྱག་པ་བཟོ་ཅན་འདྲ་དང་སྦ་ཤོག་བྱེད་ཅན་འདྲ་བྱེད་རིན་པ། དེ་ད་དངོས་གནས་གི་དངོས་ཡོད་གནས་ཚུལ་ས་ལ་ཅིག་སྦས་སོང་ན། ད་འོ་བཀྲ་ཤིས་བདེ་ལེགས་རེད། ས་ཆ་དེ་ལ་དཔེ་མི་སྲིད་གི་ད་ཁོར་ཡུག་བཙོག་པ་མི་འཕྲོ་བརླག་ཨ་མོ་ད་བསམ་གྱིས་མི་ཁྱབ་པ། དེ་བྱས་ནས་འཇར་པན་གི་རྡུལ་ཕྲན་མཚོན་ཆ་དགོས་མེད་ལབ་ནས་ག་ཚོད་ག་ཚོད་ངོ་རྒོལ་རྒྱག་གི་འདུག་ར། དེ་ཁོ་རང་ཚོ་ཉམས་མྱོང་དེ་ཡོད་ཙང་དེ་གི་དཀའ་ངལ་དེ་འཕྲོད་མྱོང་ཙང་དེ་མི་དགོས་ཟེར་གི་ཡོད་ར། དེ་བྱས་དེ་སྐོར་ལ་དེ་འདྲའི་འདྲ་བོ་བྱས་དེ་སོང་འཛམ་གླིང་ཚང་མ་ལ་ད་དེ་འདྲའི་འདྲ་བོ་ཁ་རྒྱག་པ་བྱེད་དུས་ཀྱང་མཚོན་ཆ་ཕར་ཚུར་འཛིང་འཛིང་ངོ་རེས་བྱས་དེ་ཡག་རྟགས་ཅིག་མ་རེད་ཟེར། ཨ་ནི་འཛམ་བུ་གླིང་ལ་ཉེན་ཁ་ཚ་བོ་དང་ཨ་ནི་ཁོར་ཡུག་ལ་ཉེན་ཁ་ཚ་བོ། འགྲོ་བ་མི་ལ་གནོད་པ་ཆེན་པོ་ཞིག་རེད་དྲན་གི་འདུག་ཨ་ནི་སླར་ཡང་དེ་འདྲའི་ཅིག་ཡས་ད་དེ་ཚོ་རིང་པོ་འདྲ་པོ་ཆགས་སོང་། ཨ་ནི་སླར་ཡང་མགྱོགས་པོ་མཇལ་ཡོད། ཨ་ནི་གསར་འགྱུར་འདྲ་པོ་ཡོད་ན་ཨ་ནི་དེ་ནང་ལ་མ་ཐུག་ཐུག་བྱས་ནང་ལ་བཤད་ཐུབ་ལྟ་ཡས། ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། ཨ་ནི་ངའི་བརྙན་འཕྲིན་ལ་ཨ་ནི་ག་རེ་ཟ། རྒྱབ་སྐྱོར་གནང་མཁན་ཨ་ནི་ལའིཀ་ཤེར་ཨ་ནི་སབ་སི་ཀ་རའིབ་གནང་མཁན་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་མ་གནང་མཁན་ཚོ་ལ་ཅིག་གནང་རོགས་གྱིས་ཟེར། ཐུགས་རྗེ་གནང་།